བཀའ་དྲིན་ཆེ། ད་གི་འདིར་བཞུགས་ཀྱི་དགེ་རྒན་རྣམ་པ་གཙོ་ཡིན་ནི་གྲོགས་པོ་གྲོགས་མོ་ཚང་མ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་ཚུལ་དུ་འདི་ནས་དགེ་རྒན་བདུད་བྷེ་ལགས་ཀྱི་གདོང་ལེན་གཙོ་གི་དྲུག་འགྱུར་མཛད་སྒོ་རྒྱུན་པོ་རྒྱུན་པས་ཚང་མའི་ཐུགས་ཡིད་དང་མཐུན་པའི་བཀྲ་ཤིས་སྨོན་འདུན་ཞུ། བཀའ་དྲིན་ཆེ། འདི་ནས་ཡང་བསྐྱར་ཁྱེད་རྣམ་པའི་སྙན་ལམ་དུ། ཁུ་བྱུག་ལགས་གསུང་བའི་མགུར་ཟེར་གོ་རྒྱུ་གདོང་ལེན་འདི་གོ་སྒྲིག་བྱས་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་དེ་རིང་གི་ཤར་སྒོའི་ཁྱིམ་ཁང་གི་ནང་གཏམ་བདུད་བྷེའི་རྡུང་ལེན་ཞིབ་འཇུག་ཞེས་པའི་བྱེད་སྒོ་འདི་ནས་རང་ཉིད་ཡང་བདུད་བྷེ་དང་འབྲེལ་བའི་མི་སྣ་གལ་ཆེན་ཏག་ཏག་དང་མཇལ་ཐུབ་སོང་ནོ་འདི་ངོས་ནས་ཤར་སྒོ་ཚང་ལ་ཡང་བསྐྱར་བཀའ་དྲིན་ཆེ་ཞུ་བ་ཡིན། དེ་གི་ད་རང་གི་ཟླ་འདིའི་ས་བཅད་གཉིས་པའི་འདྲི་ཟིག་གི་བདུད་བྷེའི་རྡུང་ལེན་གི་དབྱངས་ཀྱི་སྒྱུ་རྩལ་གི་སྐོར། དབྱངས་ཀྱི་སྒྱུ་རྩལ་གི་སྐོར་གྱི་དབྱངས་ཀྱི་སྒྱུ་རྩལ་གི་སྐོར་ཡིན་གྱི་ན། ད་འདི་དབྱངས་ཀྱི་སྒྱུ་རྩལ་གི་འདི་ནང་ད་ཆི་ཟིག་འདུ་གི་ཟེར་གྱི་ན། གཅིག་ཡིན་གྱི་ན་བདུད་བྷེ་ཁོང་གི་སྐད་ངག་གི་སྒྱུར་སྟངས། སྐད་ངག་གི་འགྱུར་ལུགས་འདིའི་སྟེང་ནས་ཁིར་གི་དུས་རབས་རེ་རེ་གི་སོང་ནས་སོང་ན་ཡང་ཁིར་གི་སྐད་ངག་དེ་ཡང་འགྱུར་བ་ཟིག་བྱུང་བ་ནས། གཉིས་ཡིན་གྱི་ན་ཁིར་གི་སྒྲ་སྙན་གི་དཀྲོལ་སྟངས་ཟེར་ན་ཆོག་གི། རྡུང་སྟངས་འདིའི་སྟེང་ཁིར་གི་ངེས་པར་དུ་ཅིག་ཁིར་གི་ཁྱད་ཆོས་ཟིག་ལ་ཁིར་གི་སྟེང་ནས་རང་ཆས་སུ་ཞུགས་པའི་ཁྱད་ཆོས་ཟིག་ཐོན་འོང་ནོ། འདིའི་སྟེང་ཁིར་གི་འགྱུར་བ་ཟིག་འདིའི་སྟེང་ཁིར་གི་གསར་གཏོད་ཟིག་འདི་མོ་ཟིག་ཐོན་འོང་ནོ། དེ་མི་ཚད་ད་ཁིར་གི་དབྱངས་རྩོམ་སྟངས་འདིའི་སྟེང་ཁིར་གི་ཡང་ཤུགས་རྐྱེན་ཟེར་ན་ཆོག་གི། དབྱངས་རྩོམ་སྟངས་འདིའི་སྟེང་ཡང་ཁིར་གི་འགྱུར་བ་བྱུང་ཡོད་ནི་འདི་མོ་ཟིག་རེད། གཅིག་ཡིན་གྱི་ན་ད་ཁིར་གི་དབྱངས་རྟ་རྩོམ་སྟངས་འདི་ཁིར་གི་ཆི་ཟིག་གི་ཞན་ཞིག་ཡོད་གི་ཟེར་གྱི་ན། ཐོག་དང་པོ་ད་ཁིར་གི་ཆུང་དུས་ནས་དམངས་གླུ་དང་ད་ཆུ་སློབ་གྲྭའི་ནང་ན་ཡོད་དུས་གི་ནི་ཁིར་གི་རྣམ་ཐར་དང་མགུར་མ་འདིའི་ཕྱོགས་གི་ཁིར་གི་འདིའི་ཕྱོགས་གི་དབྱངས་རྟ་གི་ད་སློབ་སྦྱོང་ངེས་ཅན་ཟིག་ཡོད་གི་བསམ་གི། ད་ཨ་ཁུ་རྫ་ཆུ་བློ་བཟང་ཚང་གིས་བྲིས་ཡོད་རྒྱུ་དེའི་ནང་ན་ད་རི་སྟོད་མ་གི་གླུ་བ་བདུད་བྷེ་དང་རིག་པའི་ཉི་ནི་ད་ང་ཚོ་གི་ཅིག་ལོ་གསར་དུ་ཡིན་ན་ཆོག་དུས་སྟོན་ཡིན་ན་ཆོག་ཆི་ཟིག་ཡིན་རུང་ཁོང་ཆ་གི་སྒུག་སྡོད་ནི་གི་གླུ་བ་གཉིས་ཡིན་ཟེར་གོ་གི། ད་ལྟ་དེ་ཕལ་ཆེར་བདུད་བྷེ་ལོ་10་ཁ་གི་ཚོད་མ་གཏོགས་མ་རེད། ད་ར་ཡིན་རུང་གི་དེ་ལྟ་བུ་ཁིར་གི་རི་སྡེ་བ་གི་ནང་ནས་དེ་མོ་གི་ཉན་མཁན་མང་ཟིག་ཡོད་ནོ། དེའི་སྟེང་ནས་ཁིར་གི་སྤྱིར་དམངས་གླུ་དང་འདི་སློབ་སྦྱོང་ངེས་ཅན་ཟིག་ཡོད་ནོ་ཤེས། ལྷག་པར་དུ་ཁོ་རང་གི་ཕ་མ་གཉིས་ཡང་སྐད་ངག་འཛོམས་པོ་ཡིན་ནི་འདི་མོ་ཟིག་རེད། དེ་ནས་ད་ཡང་གི་སློབ་གྲྭའི་ནང་ཡོང་དུས་ད་རྣམ་ཐར་ཚོགས་པ་དང་འདིའི་ནང་ནས་ད་སྲོང་བཙན་སྒམ་པོ་དང་ད་འགྲོ་བ་བཟང་མོ། ད་དྲི་མེད་ཀུན་ལྡན་ལ་སོགས་པ་འདི་མོ་གི་ནང་ནས་ད་གཙོ་འཁྲབ་པ་ཞིག་དབྱངས་རྟ་བླངས་ནོ། དེ་ནས་ད་1985་ལོར་དགེ་རྒན་དཔལ་མགོན་གྱིས་ཁིར་གི་རྩིབ་ནས་སློབ་སྦྱོང་ཡིས། འདིའི་སྟེང་ནས་ད་དགེ་རྒན་དཔལ་མགོན་ལྟ་བུ་མཚོན་ན་ཁོང་རང་གི་དེང་སང་ར་གསུང་གོ་རྒྱུ་ད་ཆུའི་རྡུང་ལེན་གི་དེའི་སྲོག་རྟ་ཟེར་ན་ཆོག་དབྱངས་གི་འདིའི་རྩ་བ་འདི་ཆུའི་དམངས་གླུ་ཡིན་ཟེར། དེ་བཞིན་དུ་ཁོང་རང་གི་བསམ་བློའི་དབྱངས་རྟ་ཕལ་ཆེ་བ་ལ་དམངས་གླུ་གི་བྲོ་བ་ཡོད་ནི་དེ་འདྲ་ཟིག་རེད། དེའི་སྟེང་ནས་ད་དགེ་རྒན་བདུད་བྷེ་ལྟ་བུ་མཚོན་གྱི་ན་ར་དགེ་རྒན་དཔལ་མགོན་ལ་བརྟེན་ནས་སྟེང་གི་སློབ་སྦྱོང་གི་སྟེང་ནས་ཞན་ཤུགས་ཟིག་ངེས་ཅན་ཟིག་ཡོད་རྒྱུ་བསམ་གི། དེའི་སྟེང་ནས་ད་ཁོང་གིས་གླུ་བླངས་ན་ཆོག་གི། དབྱངས་བརྩམས་ན་ཆོག་གི། སྒྲ་སྙན་དཀྲོལ་ན་ཆོག་གི། ཕྱོགས་གང་ཐད་ནས་ལོ་རབས་80་ནས་90་པའི་སྟོད་བར་དུ་དགེ་རྒན་དཔལ་མགོན་དང་ཨ་ན་མ་ན་རེད་ཟེར་ན་ཕལ་ཆེར་མི་ཆོག་རྒྱུ་མེད་ནི། དགེ་རྒན་དཔལ་མགོན་དང་ནོར་འཇོག་གི་ཟེར་ན་ཕལ་ཆེར་མི་ཆོག་རྒྱུ་མེད་ནི་དེ་འདྲ་ཟིག་རེད། དེ་མི་ཚད་དགེ་རྒན་དཔལ་མགོན་དང་བསྟེན་ད་དེ་ཁོ་རང་གི་དམངས་གླུ་དང་། ད་རྣམ་ཐར་ལ་སོགས་པའི་དབྱངས་རྟ་གི་སྲོག་དབྱངས་རྟ་གི་ཁིར་གི་རྨང་གཞི་གི་སྟེང་ནས་ཁོ་རང་གི་དབྱངས་རྟ་གསར་རྩོམ་བྱས་ཡོད་ནི་གི་ད་ཆེད་སྒྲིག་ཟེར་ན་ཆོག་གི། ཁོ་རང་གི་དབྱངས་རྟ་གི་ད་དེའི་རྨང་གཞི་གི་སྟེང་ནས་ཁོ་རང་གི་གསར་རྩོམ་བྱས་ཡོད་ནི་ཆེས་ཅིག་ཚབ་མཚོན་གི་སྒྲ་ཐག་གང་རེད་ཟེར་ན་མ་མོ་སྐྱོ་གླུ་ལྟ་བུ་རེད། ད་འདིའི་ནང་གི་དབྱངས་རྟ་ཕལ་ཆེ་བ་ཁོ་རང་གི་བརྒྱུད་རིམ་རེད། ད་འདིའི་ནང་གི་དབྱངས་རྟ་ཕལ་ཆེ་བ་ར་དམངས་གླུ་གི་བྲོ་བ་ཡོད་ནི། དགེ་རྒན་དཔལ་མགོན་གྱི་དབྱངས་རྟ་གི་བྲོ་བ་ཡོད་ནི། འདིའི་རྡུང་སྟངས་ཡིན་ན་ར་ཆོག་གི། འདིའི་ཁིར་གི་ལེན་སྟངས་ཡིན་ན་ར་ཆོག་གི། འདིའི་མགོ་མཇུག་དང་མཇུག་བསྡུ་བའི་ཁིར་གི་དབྱངས་རྟ་ནི་ཁ་ཚང་དེ་དགེ་རྒན་དཔལ་མགོན་གྱི་ཞན་ཤུགས་དེ་ངེས་ཅན་ཟིག་ཡོད་གི་བསམ་གི། ད་དེ་ད་ནི་ད་1993་ལོ་ད་ཚེ་རིང་མཚོ་མོ་ཟེར་གོ་རྒྱུ། བླ་མ་མགོན་པོ་མཚོ་དང་མཉམ་དུ་སྤེལ་ནས་ཚེ་རིང་མཚོ་མོ་ཟེར་གོ་རྒྱུ་སྒྲ་ཐག་དེའི་ནང་གི་གཞོན་ནུ་སྐྱིད་པའི་དགོང་ཚོགས་ཟེར་གོ་རྒྱུ་འདིའི་ནང་གི་ད་དབྱངས་རྟ་དེ་པདྨའི་རྩ་འཛིན། འདིའི་སྟེང་ནས་གི་ནི་འདིའི་གླུ་གཞས་སྟེང་ཟེར་ན་ཆོག་གི། འདིའི་སྒྲ་ཐག་འདིའི་སྟེང་ནས་གི་ནི་བདུད་བྷེ་ལ་ཡང་ཕྱི་སོ་གི་ད་རོལ་མོ་གི་ཁིར་གི་རོལ་མོ་ཚད་ལྡན་གི་རོལ་མོ་གི་སྦྱང་བཞག་ནི་འདི་མོ་གི་སྟེང་ནས་ད་ཞན་ཤུགས་ཐེབས་རྒྱུ་གི་མགོ་འདྲ་བོ་ཚུགས་ཟིག་བསམ་ད། ཆི་ཟིག་ག་ཟེར་ན་གཞོན་ནུ་སྐྱིད་པའི་དགོང་ཚོགས་ཟེར་གོ་རྒྱུ་འདི་ནས་གི་ནི་ད་རྡུང་ལེན་གི་མགོ་མཇུག་འདི་ཙི་གེ་ཟིག་འགྱུར་དགོས་ནི་ཚད་ཡོད་ནི་ཟེར། སྔོན་ཟིག་གི་ཡིན་ཟིག་གི་ད་སྤྱིར་རྡུང་ལེན་གི་མགོ་མཇུག་དང་ཁིར་གི་མཇུག་བསྡུ་བའི་མཇུག་གི་ད་དབྱངས་གི་དུམ་ཚན་དེ་གཉིས་ཕལ་ཆེར་ཨ་ན་མ་ན་ཅིག་ཁ་ཚང་ཕལ་ཆེར་འདྲ་གི་ཟེར་ན་ཆོག་གི། ད་ཡིན་རུང་ད་གཞོན་ནུ་སྐྱིད་པའི་དགོང་ཚོགས་ཟེར་གོ་རྒྱུ་འདི་ནས་གི་ནི་ད་དེའི་མགོ་མཇུག་གི་དེ་ལ་ད་ཆི་ཟེར་གོ་ནི་མགོ་མཇུག་གི་ཁིར་གི་དབྱངས་རྟ་གསར་རྩོམ་ཟེར་ན་ཆོག་གི། སྒྲ་གི་སྤྲོད་སྟངས་དེ་གསར་བ་ཟིག་ཡོང་དགོས་ནི་དེ་མོ་གི་ཆ་ཟིག་ལྷག་པར་དུ་ད་1994་ལོའི་དགའ་སྐྱོ་མཉམ་གཏམ་ཟེར་གོ་རྒྱུ་ཆེད་སྒྲིག་དང་ཙམ་མཚོན་རྒྱུ་ན། ད་པདྨ་གི་དབྱངས་བརྩམས་ནས་ཡོད་ཚད་མི་དེའི་རོལ་མོ་ཟེར་གོ་རྒྱུ་འདིའི་སྟེང་ནས་བཟོས་ནས་དེ་མོ་གི་སྒྲ་ཐག་ཟིག་རེད། དེའི་སྟེང་ནས་ད་ཁིར་གི་ངེས་པར་དུ་ཁིར་གི་ཞན་ཤུགས་ཟིག་ངེས་ཅན་ཟིག་ཡོད་གི་བསམ་གི། ད་གི་ད་ཁིར་གི་དེའི་ཞན་ཤུགས་དེ་དང་ཁིར་གི་ད་སྔོན་གི་དམངས་གླུ་གི་ སྲོག་རྟ་ཞེས་པའི་དབྱངས་དེ་དང་། དེ་ནས་རོལ་མོ་གི་སྟེང་ནས་སི་ར་མི་ལའི་རོལ་དབྱངས་གི་སྟེང་ནས་སུ་བཟོ་གོ་ནོ་གི་འུ་ཆོའི་རོལ་དབྱངས་དེ་དང་། དེའི་ཁུར་གི་མཇུག་མཚམས་དེ་ནས་ཁུར་གི་ཆི་ཟིག་གི་གསར་གཏོད་བྱུང་ཟིག་ཟེར་ན། ཁུར་གི་མགོ་འདྲེན་གི་དེ་ཚིག་དེ་ད་འུ་ཆོའི་སྒྲ་སྙན་ཆེས་མགོ་མ་སྐྱོར་གོ་ནི་དེ་མགོ་འདྲེན་ཟིག་འཇོག་གོ་ནོ་ད་ཁུར་གི་ཆེས་ཆེ་བའི་གསར་གཏོད་ཅིག་བསམ་གི། དེ་ནས་ད་1995ལོར་ད་དགེ་རྒན་སངས་རྒྱས་བཀྲ་ཤིས་ལྟ་བུ། འདི་ལྟ་བུ་མཚོན་རྒྱུ་ན། དགེ་རྒན་སངས་རྒྱས་བཀྲ་ཁོང་ཚོ་བཞུགས་དོན་འདི། འདི་ལྟ་བུ་མཚོན་རྒྱུ་ན་གཞོན་ནུ་ད་ཆུ་ང་ཚོ་དེ་རིང་སྐྱིད་སོང་ཟེར་གོ་རྒྱུ་འདི་ལ་ནི་གི་ནི་ད་སྦྱོར་དབྱངས་རེ་རེ་དངོས་སུ་ཡོད་ནི། ད་སྔ་ན་བསམ་ན་ཞིག་སྦྱོར་དབྱངས་ད་ཧ་ན་ཧ་ཧྲིན་ཟེར་གོ་རྒྱུ་ད་དེ་ཡོད་ནི་གི་ཚན་ན་ནོ་དེ་མོ་ཟིག་ཐོན་སོང་ཟིག་རྡུང་ལེན་དང་། དེའི་རྒྱུ་མཚན་གི་ད་འདི་མོ་གི་ཤུགས་རྐྱེན་གི་འོག་ནས་ད་ཁུར་ག་ཆེས་འཕེལ་རྒྱས་སུ་འགྱོ་གོ་ནི་དུས་སྐབས་གང་རེད་ཟེར་བསམ་རྒྱུ་ན། ད་1995ནས་1996ལོ། ད་1996ལོ་ད་གངས་ཕྲུག་གི་སེམས་པ་ཟེར་གོ་རྒྱུ་ཆེད་སྒྲིག་འདི་དང་། 1996ལོ་ཁེར་རྐྱང་གི་སེམས་པ་ཟེར་གོ་རྒྱུ། ད་ཐོག་དང་པོ་འུ་ཆོ་གི་སྙིང་རྗེ་ཕྱིར་བསྐྱེད་ཀྱི་སྒྲ་དེ་ལྟ་བུ་མཚོན་རྒྱུ་ན། ཁོང་རིགས་ཀྱི་དུས་སྟེང་ཡང་མགོ་འཇོག་གི་དབྱངས་རྟ་གསར་བ་ཟིག་ཡོད་ག། དེ་ལྟ་བུ་མཚོན་རྒྱུ་ན་ཁོང་རིགས་ཀྱི་ད་ཆེས་ཆེ་བའི་གསར་གཏོད་ཟེར་ན་ཆོག་གི། ཆེས་མཐོ་རླབས་སུ་འགྱོ་བའི་དུས་སྐབས་རེད་བསམ་གི། དེ་གི་ད་དགེ་རྒན་སངས་རྒྱས་བཀྲ་ཤིས། དེ་ནས་པདྨ། ད་འདི་ལྟ་བུ་གི་ཤུགས་རྐྱེན་གི་འོག་ནས་ད་ཁུར་གི་རྡུང་ལེན་ན་གསོན་ཤུགས་གསར་བ་ཟིག་ད་འདིའི་སྐབས་སུ་སྦྱིན་སོང་ཟིག་བསམ་གི། འདི་གཉིས་ཀྱི་རྨང་གཞི་གི་སྟེང་ནས་ད་ཡིན་གི། ད་ཆེས་ཁུར་གི་མཐོ་རླབས་གི་དུས་སྐབས་གང་རེད་ཟེར་རྒྱུ་ན། ད་1997ལོ་ཁུར་གི་ལས་དབང་ཟེར་བའི་ཆེད་སྒྲིག་ཟིག་དཔེ་དོན་ནོ་དེའི་ནང་གི་གླུ་ཆ་ག་ད་ཁུར་གི་ཆེས་མཐོ་རླབས་གི་དུས་སྐབས་རེད་བསམ་གི། ད་མཇལ་འཛོམས་ཀྱི་རེ་སྨོན་ལྟ་བུ། རྩྭ་ཐང་གི་ལྷ་མོ་ལྟ་བུ། འདི་ལྟ་བུ་མཚོན་རྒྱུ་ན་ཁོང་ཁུར་གི་དབྱངས་རྟ་གསར་རྩོམ་ཡིན་ནི། འུ་ཆོ་ཞིག་གཞན་དང་མི་མཐུན་པའི་ད་དམངས་ཁྲོད་ཀྱི་འུ་ཆོ་དམངས་གླུ་གི་སྲོག་རྟ་ར་ཡོད་ནི། ད་རོལ་དབྱངས་གཞན་པ་གི་ཁུར་གི་སྒྲིག་གཤོམ་ར་ཡོད་ནི། དེ་དག་སྦྱོར་དབྱངས་གི་གཞན་སྦྱོར་དབྱངས་དང་འདིའི་སྟེང་ནས་ཁུར་གི་ངེས་ཅན་གི་ད་བྱེད་ནུས་ཀྱི་ཅན་གི་གསར་གཏོད་ཀྱི་ངེས་ཆ་ཟིག་ངེས་ཅན་ཟིག་ཡོད་ནོ་འདི་རེད། ད་གི་ད་སྤྱིར་རྒྱུ་ན་ཁུར་གི་1997ནས་98། ད་འདི་པའི་གི་ཁུར་གི་ལོ་རབས་90ནང་གི་འདི་པའི་གི་རྡུང་ལེན་གྱི་རྫོགས་ལྡན་གྱི་དུས་སྐབས་ཡིན་ལ། ཨ་མདོའི་རྡུང་ལེན་གྱི་རྫོགས་ལྡན་གྱི་དུས་སྐབས་ཡིན་ཟེར་གི་ཡོད། དེ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། འདིའི་སྐབས་སུ་ད་ཚིག་དང་དབྱངས་ཚང་མ་ད་འཕེལ་རྒྱས་སུ་ངེས་ཅན་འགྱོ་གོ་ནི། ཞིག་མཐོ་རླབས་སུ་འཕྱུར་གོ་ནི་འདི་མོ་གི་དུས་སྐབས་ཟིག་རེད། ད་འུ་ཆོ་སྟོང་ལོ་གསར་བ་ཚུགས་པའི་རྗེས་ནས་གི་ནི་ད་འདི་པའི་གི་ཁུར་གི་ལམ་ཁ་ལ་འགྱུར་བ་ཕྱོགས་ཤིག་ཟིག། ད་གཅིག་ཡིན་གྱི་ན་ཁུར་གི་རྨ་ཆུ་རྫོང་གླུ་གར་ཁང་ནས་ད་མ་བསྡད་ད་བྱ་མ་ལས་ད་འདི་པའི་ཁུར་གི་འཚོ་བ་ཟེར་ན་ཆོག་གི། ཁུར་གི་སེམས་ཁམས་གི་འགྱུར་ལྡོག་ཟེར་ན་ཆོག། ད་ད་ཐེངས་གི་ཆུ་ཁེར་རྐྱང་གི་སེམས་པ་ཟེར་གོ་རྒྱུ་འདི་གླུ་དེ་ཉན་ན་ར་ཆུ་ཁུར་གི་སེམས་ཁམས་ཞིག་ཡུལ་ཟིག་ཚོར་ཐུབ་རྒྱུ་རེད་བསམ་གི། དེའི་སྟེང་ནས་ད་1997ནས་98གི་བར་སུ་ད་ཁུར་གི་རྨ་ཆུ་རྫོང་གླུ་གར་ཁང་ནས་ཡིན་གི་ད་སྒོ་འབུད་གོ་ནི་སྐབས་དེ་མོ་ཟིག་རེད། དེ་ནས་ད་ཁུར་གི་སྟོང་ལོ་གསར་བ་ཚུགས་པའི་རྗེས་ནས་གི་ནི་ད་ཁུར་གི་གླུ་ཆི་ཟིག་མང་ཟིག་བླངས་ཟིག་ཟེར་ན། ད་དེ་ཐང་ཡི་འུ་ཆོ་དམངས་ཁྲོད་གི་ཟེར་ན་ཆོག་གི། མང་ཚོགས་གི་སེམས་སུ་ཟབ་སར་ཟིན་གོ་ནི་རྡུང་ལེན་ཟིག་ཇེ་ཉུང་བ་སོང་ཟིག་བསམ་གྱི་སེམས་ཁམས་ཟིག་ཡོད་གི། ཆི་ཟིག་ཟེར་ན། ད་སྟོང་ལོ་གསར་བ་ཚུགས་པའི་རྗེས་ནས་གི་ནི་ད་འུ་ཆོ་འདི་པའི་གི་རྡུང་ལེན་མང་ཆེ་བ་ཟིག་མི་མང་བ་ཟིག་གི་དེང་སང་ཉན་ན་ར་འདི་པའི་སྔོན་ཆད་འདི་མོ་གི་རྡུང་ལེན་ཟིག་ཡོད་ནོ་མ་ཤེས་ཐལ་ཟིག་ཟེར་གོ་རྒྱུ་དེ་མོ་གི་ཁུར་གི་གླུ་མང་ཟིག། ད་ཆི་ཟིག་རེད་ཟེར་རྒྱུ་ན། ད་འུ་ཆོ་འདི་པའི་གི་ལོ་རབས་80 དང་90ཤུགས་རྐྱེན་འཇོག་རྒྱུ་མང་སོང་བས། ད་འདི་པའི་དེ་2000ལོ་ད་དེའི་ཕྱིན་ཆད་གི་ད་2001ནས་2005་6གི་བར་གི་དེ་ཁུར་གི་ཆི་ཟིག་རེད་ཟེར་ན། ད་མྱི་མང་ཟིག་གི་ཁུར་གི་ད་ལག་ཆ་ལྟ་བུ་ལོག་སོང་ཟིག་ཟེར་ན་མི་ཆོག་རྒྱུ་མེད་ནི་དེ་མོ་ཟིག་རེད། ད་ནི་ད་བླ་མ་སྤྲུལ་སྐུ་དགོན་པ་ད་འདི་མོ་མང་གི་སྟེང་ནས་བསྟོད་པ་ད་བསྟོད་ཚིག་མང་བླངས་ཡོད་ནི་འདི་མོ་ཟིག་རེད། འདི་བསྟོད་ཚིག་ལེན་དགོས་རྒྱུ་དེ་རྒྱུ་མཚན་ཟིག་ཡོད་གི། ད་ཁུར་གི་སེམས་གི་ཁ་ཕྱོགས་གི་འགྱུར་ཕྱོགས་འདིར་བསམ་གི། གཅིག་ཡིན་གྱི་ན་ཁོ་རང་ཉིད་གི་དད་པའི་རྟེན་ཡིན་ཟེར་ན་དང་། གཅིག་ཡིན་གྱི་ན་ཁོ་རང་ཉིད་གི་ད་ཅིག་ཞབས་འདེགས་སྐད་ངག་འདི་ཞབས་འདེགས་ཞུ་ཡག་གཞན་ཟིག་ཡིན་ན་ཐང་། ཡིན་རུང་གི་ཁུར་གི་མང་ཚོགས་གི་སེམས་ཀྱི་ཟབ་སར་ཟིན་ནོ་གླུ་དེ་ཇེ་ཉུང་བ་སོང་ནི་མ་གཏོགས་པའི་ཁོང་གི་སྒྲ་ཐག་དེ་སྔར་ལས་ལྷས་ན་ལྡབ་འགྱུར་གི་ཇེ་མང་བ་སོང་ཟིག། ད་2001ནས་2005་6གི་བར་དུ་ཕལ་ཆེར་ཁུར་གི་ལོ་ཚིགས་སྒྲ་ཐག་10གི་ཡན་མེད་གི་ཟེར་ན། ད་ཡན་ཡོད་གི་ཟེར་ན་མི་ཆོག་རྒྱུ་མེད་གི། ད་སྒྲ་ཐག་10གི་མན་ཟིག་མེད་ནི་དེ་མོ་གི་ཚོད་ཟིག་རེད། དེ་ནས་ད་དེ་མོ་གི་ཁུར་གི་ཞན་ཆ་ཟེར་ན་ཆོག་གི། དེ་མོ་གི་སྟེང་ནས་ད་ཡན་ཆད་འདི་པའི་འདི་ད་ཆུ་འདི་པའི་གི་དབྱངས་རྟ་འདི་ལ་ཡང་ཅིག་ཉམས་རྒུད་བྱུང་གོ་ནི། ད་སྔོན་གི་ཚིག་གི་ཚིག་སྟེང་ལ་ཡང་ཚང་མ་བསྟོད་རྩོམ་ཟེར་ན་ཆོག་གི། བསྟོད་ཚིག་ཡིན་ནི། ད་གི་དེ་དབྱངས་རྟ་གི་སྟེང་ལ་ཡང་ད་སྔོན་གི་དབྱངས་རྟ་གི་ནང་ཕྱི་ད་དྲང་བོ་རྒྱུ། ད་དེ་མོ་གི་སྟེང་ནས་ཁུར་གི་ཅིག་དབྱངས་རྟ་དེ་ལ་ཡང་འགྱུར་བ་བྱུང་གོ་ནི་འདི་མོ་གི་དུས་སྐབས་ཟིག་རེད་བསམ་གི་ཡོད། དེ་ནས་ད་ངའི་དེ་རིང་གི་དབྱངས་ཀྱི་སྒྱུ་རྩལ་སྐོར་གི་ཟེར་ན་ཆོག་གི། ད་འདི་སྟེང་ནས་བཤད་མཚམས་འདི་མོ་ཟིག་ནས་བཞག་ནི་ཡིན། དེ་ནས་འདི་གཞུག་ནས་ད་བླ་མ་ཚེ་རིང་མཚོ་དང་གི་བླ་མ་འགན་ཕུན་ཚོགས་གཉིས་ཀྱིས་དེ་བྲེ་སེང་རོ་ཞེས་པ་དང་དེ་གི། རི་མར་གྱི་སྒོ་ན་གངས་སེང་ཅང་ཟེར་གོ་རྒྱུ་རྡུང་ལེན་འདི་འབུད་རྒྱུ་རེད།